སྐབས་དེ་ང་རང་ཚོ་བོད་རིགས་ནང་ལ་ཅིག་གཞོན་ནུ་ཚོགས་པ་ཚོ་དང་ཡང་མི་སྒེར་པ་དེ་འདྲ་ཁ་ཤས་ཀྱིས་ད་བོད་གཞུང་སྡུག་སོ་རྒྱབ་པ་རེད་ཟེར་ནས་སྐད་ཆ་མང་པོ་ཞིག་ལྷག་སོང་། ཅེས་དྲན་གྱི་ཡོད། ཁྱེད་ཚོ་ལ་དྭགས་འདི་སྐད་བྱུང་སོང་ཡ། བྱུང་སོང་། བོད་གཞུང་སྡུག་སོ་རྒྱབ་པ་རེད་ཟེར་ཅིག་ད་བོད་གཞུང་མེད་པ་ཆགས་པ་རེད་ཟེར། སྐད་ལོག་ཞེ་པོ་རྒྱབ་བསྡད་འདུག་བ། སྐབས་དེ་ངས་དེ་གསལ་བཤད་བྱས་ཡིན། ང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ཡ་དེ་ཏཱ་ལའི་བླ་མའི་བླ་བྲང་དང་འབྲེལ་བའི་ད་ཚིག་ཅིག་ཆགས་འདུག་བ། བོད་གཞུང་དགའ་ལྡན་ཕོ་བྲང་ཟེར་ཡ་ཅིག་དེའི་ནང་གི་བོད་ཡིག་བོད་གཞུང་ཟེར་ཡ་འདི་ང་རང་ཚོ་བོད་སྐད་ནང་གི་གཞུང་ཟེར་ཡ་དེ་གོ་ཝར་མེན་ཊི་གཅིག་པོ་རེད་མི་འདུག་བ། གཞུང་ཟེར་ཡ་དེ་མི་ཚང་གཞུང་རྐྱང་། དགོན་པ་གཞུང་རྐྱང་། གྲྭ་ཚང་གཞུང་རྐྱང་། ཞེ་དྲག་ཕར་ཕྱིན་པའི་ཆུའི་གཞུང་། ཆུའི་གཞུང་གཞུང་ཆུ། ཞེས་བཤད་ཀྱི་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་སྐད་ནང་ལོགས་ལ་གཞུང་ཟེར་ཡ་དེ་རྒྱ་ཆེན་པོ་ཞེ་པོ་ཞིག་འདུག་བ། ད་དེ་དབྱིན་ཇིའི་ཚིག་ནང་ལོགས་ལ་གོ་ཝར་མེན་ཊི་ཟེར་དེ་ད་དེ་ཨ་ནི་ང་ཚོ་དང་པོ་ནས་དེ་བརྡ་རྙིང་བསྒྱུར་བཅོས་བཏང་བ་མ་རེད་ད། ལོ་ཕལ་ཆེར་ཟམ་གདོང་རིན་པོ་ཆེ་དེ་དུས་ཡང་ད་བཀའ་བློན་ཁྲི་པ་གནང་ཚར་རེད། ཕལ་ཆེར་ལོ་དྲུག་བདུན་བདུན་བརྒྱད་གོང་མིན་འགྲོ། ཉི་མ་ཞིག་ང་ཚོ་ལྡི་ལིའི་རྒྱ་གར་གྱི་ཚོང་འགོད་དེ་འདྲའི་ང་ཚོ་མཉམ་དུ་ཅིག་ཚོང་འགོད་ལྷན་ཚོགས་ཅིག་ཚུགས་བྱས། དེ་དུས་ང་ཚོ་བོད་པའི་ཐོག་ལ་རྒྱབ་སྐྱོར་བྱེད་མཁན་ཅིག་འདི་ཅིག་ཡོད་ད། རྒྱ་གར་རང་གི་ཚོང་འགོད་པ་ཅིག་ཁོང་གིས་ཨ་ནི་ཟམ་གདོང་རིན་པོ་ཆེ་ངོ་སྤྲོད་བྱེད་པའི་ཁ་ཐུག་ལ་ཡ། དེ་Prime Minister དེ Exile Government Prime Minister ཟེར་ལབ་སོང་། ཨ་ནི་ངས་ཁ་ཐུག་ད་ག་Exile Government ཞེས་ང་ཚོ་ཟེར་གྱི་མེད་ད། Prime Minister ཞེས་ང་ཚོ་ཟེར་གྱི་མེད་ད། ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་འགོ་ཁྲིད་ཟེར་གྱི་ཡོད་མ་གཏོགས། The leader of the ག་ས་ལ། Central Administration ཞེས་ང་ཚོ་འདུག་སེ་ལབ་པ་མ་གཏོགས་ང་ཚོ་Prime Minister ཟེར་གྱི་མེད་ད་ཟེར་ནས་ཁ་ཐུག་ད་ག་ངས་གསལ་བཤད་བྱས་ཡོད། དེ་བྱེད་དགོས་ཡ་དེ་རྒྱུ་མཚན་ཡོད། དཔེར་ན། 59ཟླ་བ་4པའི་ཕལ་ཆེར་བདུན་ཕྲག་གསུམ་པ་ཟིན་པ་ཡོད། དེ་འདྲ་ཅིག་ལ། བདུན་ཕྲག་གསུམ་པ་ཡིན་ན་བདུན་ཕྲག་བཞི་པ་ཡིན་ན་ད་གང་ལྟར་20སྐོར་ཅིག་ལ་ཟླ་བ་4པའི་April around I think third week ང་དེ་མ་སུ་རི་སླེབས་རེད། དེ་དུས་ནེ་རུ་ནེ་དེ་མ་སུ་རི་ལ་ཡ་མི་ཞིག་གིས་གཟིགས་སྐོར་རུ་གནང་ཡ་ཅིག་ད་རེད་ཤག་ཡིན་ན་གཙོ་བོ་རུ་དེ་ད་ང་ཐུག་ག་ཕེབས་རེད་ནེ་རུ། ཨེ་ནོ་ལྷོད་ལྷོད་བྱས་བྱས་ད་57 56ལོ་ལ་རྒྱ་གར་ལ་ཡོང་། ཨེ་ནི་ནེ་རུ་ཚར་མང་པོ་མཇལ་རེད། བོད་པའི་བདེ་སྡུག་སྐོར་ལ་གོ་བསྡུར་ཞེ་པོ་ཞུ་གོ་བསྡུར་ག་ཚོད་ཐེངས་པ་མང་པོ་ཞུ་རྒྱུ་བྱུང་། མཐའ་མར་དེ་ནེ་རུས་ང་ཡར་ད་གསུང་ཡ་དེ་ད་བོད་ལ་ཕར་ལོག་ན་ཡག་གི་རེད་ད། རྒྱ་གར་བསྡད་ནས་ཐབས་ཤེས་བྱས་པ་ལས་བོད་ལ་ཕར་ལོག་ནས་བོད་རང་གི་ནང་ལོགས་ནས་གྲོས་མཐུན་དོན་ཚན་17ཡོད་བསྡད་པ་དེའི་ཐོག་ནས་ཨ་ནི་ཐོབ་ཐང་དེ་རྩོད་ཀྱི་ཡིན་ན་ཡག་གི་རེད་ཟེར་ནས་ནེ་རུས་འདི་གསུངས་སོང་། འོ་ད་མཐའ་མ་དེ་ང་ཕར་བོད་ལ་ཕར་ལོག་ནེ་རུའི་དགོངས་འཆར་ནང་བཞིན་བྱས་ནས་ངས་ལག་ལེན་བསྟར་རེད། བྱས་ནས་འོ་ད་ཚུར་59ལོ་ལ་ཡ་ཚབ་བྱེད་འོ་ཆུར་ད་ནུབ་གླིང་ནས་འབོད་རྒྱུ་ཁས་བྱས་ཨེ་ནི་རྒྱ་གར་ལ་ད་སླེབས་པ་རེད། འོ་དེ་དུས་འོ་ནས་ནི་དེའི་དེ་ལོ་རྒྱུས་རུ་ཞིབ་ཕྲ་དེ་ལས་བསྡོམས་སོགས་བྱེད་ཅིང་ནེ་རུ་ཞུས། ང་ལྷ་ས་ནས་ཐོན་ནས་ཉི་མ་གཉིས་ཙམ་རེད། ད་ཚེས་17དགོང་དག་ཏུ་ཐོན། སྤྱི་ཚེས་ཟླ་བ་3པའི་སྤྱི་ཚེས་17དགོང་དག་ཏུ་ཐོན་པ་རེད། 18 19 20འི་ཉིན་མོ་འདི་དྲག་གནོན་བྱས་པ་རེད། དེ་དང་དེའི་དེ་ནས་ཉི་མ་གཉིས་གསུམ་ཅིག་ནང་ལོགས་ལ་ཡ་པེ་ཅིན་ལ་ཨ་ནི་དེ་རྒྱ་ནག་གང་ལྟར་དེ་ག་ཚོད་རེད་བོད་ཀྱི་གང་ལྟར་རྒྱ་ནག་གཞུང་གིས་ཨ་ནི་བོད་ས་གནས་སྲིད་གཞུང་མེད་པ་བཟོས་པ་ཡིན་ཟེར་ཡ་ཅིག་གི་ཐག་གཅོད་བྱས་འདུག་ས་དེ་འདྲ་ཡིན་དུས་ང་ཚོ་དེ་གསར་འགྱུར་ནང་ལ་དེ་གོ་བྱས་ཨ་ནི་ལྷོ་ཁ་དེ་གཉན་གཡུལ་རྒྱལ་ལྷུན་པོ་རྩེ་ཟེར་ཡ་དེ་འབྱོར་དུས་དེ་ཨ་ནི་ང་ཚོ་ཆེད་མངགས་ཕྱིན་བྱས་དེ་ང་ཚོ་བོད་གཞུང་བསྐྱར་དུ་ཡར་ཚུགས་དེ་ང་ཚོ་གསལ་བསྒྲགས་བྱས་པ་རེད། དེ་ཡང་གསལ་བསྒྲགས་ཡི་གེ་ཀློག་མཁན་དེ་ཟུར་ཁང་ཚང་བྱུང་ཡིན། ཀློག་ས་དེ་གཡུལ་རྒྱལ་ལྷུན་རྩེའི་རྫོང་ཞིག་ང་ཚོ་རྫོང་རྙིང་པ་དེ་འདྲ་བྱུང་ཨ། ཐོག་ས་ཁ་ཤས་ཡོད་པ་བྱས་ཨེ་ནི་ར་སྐོར་བྱས་ཡི་ག་དེ་ སྐས་འཛེག་གསུམ་སྐས་བྱེད་ཀྱི་འདུག་ཅེས། འོ་ད་སྐས་འཛེག་གསུམ་སྐས་ཀྱི་སྒང་དེ་ནས་ཟུར་ཁང་གསང་བ་ཆེན་མོས་སྐད་ཆེན་པོ་བསྐྱོན་བྱས་ང་ཚོའི་བོད་ལྷ་ས་བོད་གཞུང་མེད་པ་བཟོས་ཡིན་ཟེར་གྱི་ཡོད་རེད། ད་ང་ཚོ་དེ་གཡུལ་རྒྱལ་ལྷུན་པོ་རྩེ་ལ་ཡ་བོད་གཞུང་གསར་དུ་བཙུགས་པ་ཡིན་ཟེར་ནས་ང་ཚོ་འདི་གསལ་བསྒྲགས་བྱས་ད། ང་འདི་ངས་ནེ་རུར་ཞུས་ཡིན། འདུག་བྱས་པ་ཡིན། ཞུས་པས་ནི་ནེ་རུས་ང་ཚོ་གཞུང་ཁས་བླངས་ཐུབ་མ་རེད་ཟེར། ནེ་རུས་གསུངས་འདུག་ཡ། ད་འདི་ནབ་སོ་འཇིགས་ཁེལ་ཏེ་ཟེར་སོང་། ད་དེ་ནས་60་ཐམ་པའི་མ་རེད། 59འི་ཟླ་བ་དྲུག་པའི་སྤྱི་ཟླ་དྲུག་པའི་June20 མུ་སུ་རི་ལ་ཚང་བསྐོས་ལྷན་ཚོགས་དང་པོ་བྱས། དེའི་གོང་ལ་ཚང་བསྐོས་ལྷན་ཚོགས་ཐུག་དུས་ཙང་ནས་third person མི་གསུམ་པ་གཅིག་གིས་མ་གསལ་བསྒྲགས་བྱས་ཏེ་བཤད་པ་མ་གཏོགས་ང་ཐད་ཀར་ཐུག་ཡོད་མ་རེད། ད་ཐད་ཀར་ཐུག་ཡག་དང་པོ་དེ་ཟླ་བ་དྲུག་སྤྱི་ཟླ་དྲུག་པའི་ཏ་རིག་20འི་ཉིན་མོ་དེ་ཐུག་ཡིན། འོ་དེའི་ཉིན་མོ་དེ་དྲི་བ་གཅིག་གི་ནང་ལ་ཡ་ཨ་ནི་བོད་གཞུང་ཨ་ནི་ག་པར་ཡོད་རེད་ཅེས་ནས་དྲི་བ་ཞིག་འདུག་ཨ་ནི་དེའི་ལན་དེ་ཏཱ་ལའི་བླ་མ་དང་ཨ་ནི་ཏཱ་ལའི་བླ་མའི་ཨ་ནི་བཀའ་ཤག་གི་བཀའ་བློན་ཨ་ནི་ད་ག་སོག་རེད། བཀའ་བློན་ཡོད་ས་དེ་ཨ་ནི་བོད་གཞུང་ངོས་འཛིན་བྱེད་ཀྱི་རེད། ངས་དེ་ལབ་རེད། དེའི་སང་ཉིན་དེ་དང་གནངས་དེ་དང་གཅིག་ལྡི་ལིའི་Defence Ministry ནས་རྒྱ་གར་རྒྱལ་སྲུང་ཨ་ནི་ལྷན་ཁང་གི་ག་སོག་ལས་བྱེད་པ་གཅིག་གིས་ཨ་ནི་མ་ད་ཆེད་མངགས་མ་ག་སོག་གསར་འགོད་དེ་ཡིན་མིན་མི་ཤེས་ཏེ་གང་ལྟར་ཨ་ནི་བོད་གཞུང་ཡོད་མ་རེད་ཟེར་ཅིག་གསལ་བསྒྲགས་བྱས་ན་ཤེས་སོང་། བྱས་ཙང་ད་དེ་འདྲ་ཡིན་དུས་ཙང་ནས་མ་རན་པ་ཅིག་ཨུ་ཚུགས་རྒྱབ་ཉན་གི་མི་འདུག་བ། ནང་ལྟར་དུ་རྒྱ་གར་གཞུང་གིས་ང་ཚོ་བོད་པའི་ཐོག་ལ་ཡ་ད་ཧ་ལས་པའི་རྒྱབ་སྐྱོར་དང་ངོས་འཛིན་དཔེ་རུ་བྱུང་བ་རེད། ནང་དོན་ཚང་འགྲིག་གི་འདུག་མིང་འདྲ་ཆགས་པོ་དགོས་ཀྱི་འདུག་བ། བྱས་ཙང་ང་ཚོ་དབུས་སྒྲིག་འཛུགས་ཞེས་བཤད་ཡ་དེ་རེད། ད་ག་ནང་བཞིན་གྱི་རྡ་རམ་ས་ལ་ཕལ་ཆེར་70འི་ནང་དུ་བ་ཡིན་ན་80འི་ནང་དུ་བ་ཡིན་ན། འགོ་སྟོད་དུ་བ་ང་ཚོ་ནང་སྲིད་ལས་ཁུངས་དང་གཅིག་ཆོས་དོན་ལས་ཁུངས་དེ་ཚོས་དབྱིན་ཇིའི་ཡི་གེ་ནང་ལ་མར་འབྲེལ་ལས་མར་ཡི་གེ་ཕུལ་དུས་ཙང་ནས་འབྲེལ་ཡོད་ལ་ཡི་གེ་ཕུལ་དུས་ཙང་ནས་Department ཟེར་ཡི་གེ་དེ་བྲིས་པ་རེད། ཚིག་འདི་བཀོད་རེད། Department ཟེར་ཚིག་འདི་འབྲེལ་ཡོད་རྒྱ་གར་གཞུང་གི་ལས་ཁུངས་ནས་ལས་ཁུངས་ནས་ཚུར་ལན་སྤྲད་ཡ་ལ་Department ཟེར་དེ་མ་བྲིས་རོགས་གྱིས། Department ཟེར་བྲིས་པ་ཡིན་ན་ཡིག་ལན་བཏང་ཤེས་མི་འདུག་འདུག་བྱུང་། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་འདི་ད་དང་པོ་ནས་ང་ཚོ་བོད་པའི་ཚིག་ནང་ལོགས་ལ་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ལབ་དེ་ཁྱད་ཁྱད་མི་འདུག་དགའ་ལྡན་ཕོ་བྲང་གི་གཞུང་བྱས་འདུག་ཟེར་ལབ་ཁྱད་ཁྱད་མི་འདུག་ན་དབྱིན་ཇིའི་ཚིག་ནང་ལོགས་ལ་Exile Government ཟེར་དེ་ང་ཚོ་རྩ་བ་ཉིད་ནས་ཟེར་བ་ཤེས་སོང་། ས་ད་དེ་འདྲའི་ཟིན་འགྲོ་བསྡད་པ་གཅིག་གིས་ད་ཟླ་ཉིན་བསྒྱུར་བཅོས་བཏང་པའི་ཁ་ཐུག་ལ་ད་དགའ་ལྡན་ཕོ་བྲང་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ཡག་གི་དགའ་ལྡན་ཕོ་བྲང་དེ་ཚུར་བསྡུ་གསོག་བརྒྱབ་ན་ཨ་ནི་བོད་གཞུང་ཟེར་ཡག་ཚིག་ཅིག་ཐོན་ཡོང་གི་འདུག་ད། ད་དེ་ཚིག་དེ་ཡང་ད་བསམ་བློ་ཏན་ཏན་བཏང་དགོས་ཀྱི། ཚིག་དེ་ཨ་ནི་དགའ་ལྡན་ཕོ་བྲང་ཡོད་དུས་ཅིག་གི་བར་རེ་བོར་བྱས་བྱས་ཅིག་གི་བླ་མའི་སྒྲིག་འཛུགས་ཅིག་པའི་བཟོ་བྱས་བྱས་བར་རེ་བོར་བྱེད་ཐུབ་ལ། ད་དགའ་ལྡན་ཕོ་བྲང་ཟེར་ཚུར་འཐེན་ཚར་དུས་བོད་གཞུང་ཟེར་ལབ་པ་ཡིན་ན་Exile Government ལ་ཆགས་འགྲོ་བ་ད། ད་དེ་གཟབ་གཟབ་བྱེད་དགོས་ཀྱི་ཟེར་ངས་བསམ་འཆར་འདི་བཤད། ད་འདི་བསམ་འཆར་བཤད་པ་དེ་འོ་ད་བྱས་ནས་ཐ་མ་བོད་གཞུང་ཟེར་ཡག་ཚིག་འདི་ང་བསྡུ་གསོག་རྒྱབ་པ། ཚིག་འདི་མ་བཀོད་ཡག་ཅིག་འདི་སྤྱི་འཐུས་ནང་ལ་གོ་བསྡུར་མང་པོ་བྱས་པ་རེད། བྱས་ནས་འོ་ད་འདིའི་འཕྲོ་འཐེན་ནས་ད་བོད་གཞུང་བསྡུ་གསོག་རྒྱབ་པ་རེད། བོད་གཞུང་མེད་པ་བཟོས་པ་རེད། དེ་དུས་ང་ཏོག་ཙམ་བློ་ཕམ་སོང་། བློ་ཕམ་དགོས་ཡག་རྒྱུ་མཚན་འདི་ང་ལོ་16་ནས་ལོ་76་བར་དུ་ཨ་ནི་ལོ་60འི་རིང་ལ་བོད་གཞུང་ད་སྐོར་རྒྱབ་བྱས། ཅིག་དཀའ་ངལ་རིམ་པ་མང་པོ་ཞིག་བརྒྱུད་ནས་ངས་འདུག་སེ་གཡས་སྐྱོར་གཡོན་སྐྱོར་བྱས་ནས་འདུག་སེ་ཚོར་བ་ཟིན་བསྡད་མཁན་གྱི་མི་གཅིག་གིས། མདོར་ན་དཔེ་གཅེར་བུ་གཅེར་བུའི་ཐོག་ནས་པ་འདུག་སེ་བསྐྱངས་བྱས་པ་རུ་འདི་ད་ལོ་60་ཕྱིན་པའི་གཞུག་གུ་འདུག་སེ་འདི་དེ་རེད། རེད་བ་ཡ། མི་མ་སོང་ན་ཕ་མ་གཅིག་གིས་ཨིན་སྤུ་གུ་དེ་ལོ་60འི་རིང་ལ་དཔེ་ཡ་གསོས་བྱས་ཨིན་མཐའ་མ་དེ་བློས་བཏང་གང་ཟེར་དེ་མ་ས་ད་དེ་ཡིད་ཆེས་ཡོད་མེད་གང་རེད་འདུག་ད་ང་ཡ་ཡིད་ཆེས་ཡོད་ན་དེ་རྒྱལ་བ་རིན་པོ་ཆེ་གིས་ད་རེས་བོད་གཞུང་ཚིག་དེ་བསྡུ་གསོག་རྒྱག་ཡ་དེ་ དགོས་པ་རྒྱུ་མཚན་ཏན་ཏན་ཡོད་ཀྱི་རེད་བསམ་པ་ཅིག་དྲན་དགོས་ཀྱི་རེད་དེ། འདི་མ་དྲན་པ་བྱས་བྱས་ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བོད་གཞུང་བསྡུ་གསོག་རྒྱབ་སོང་ད་བྱས་ནས་ད་ང་ཚོ་བོད་རྒྱ་གར་ནང་ལ་ད་གཞུང་མེད། ད་བོད་ནང་ལ་ཕར་བསམ་བློ་བཏང་མ་གཏོགས་མེད་ཟེར་ཡ་སོགས་འདྲའི་སྐད་ཆ་མང་པོ་བཤད་སོང་། ད་ལྟ་ཡིན་ནའི་བཤད་ཀྱི་འདུག་ང་དེ་ཏོག་ཙམ་བློ་ཁག་གི་ད་ལོ་16་ནས་ལོ་76་ལ་སླེབས་བར་དུ་ཧུར་ཐག་པ་ཐག་བྱས་པ་ཡིན། ད་དེ་ཡག་བྱུང་ཟེར་རྒྱུའི་ཚབ་ལ་ད་དུང་ཅིག་ཁྱད་མཚར་ལ་བཤད་བསྡད་དུས་གཅིག་བྱས་ན་མ་ཤེས་པ་ཞིག་བཤད་རེད། མ་ཤེས་པ་བཤད་རེད། ཁྱད་གཅིག་བྱས་ན་དགོས་པའི་དབང་གིས་ད་གོ་སྐབས་ཟིན་བྱས་ཅིག་ཡ་དེ་ཆེད་མངགས་ཡ་ཅིག་དཀྲོག་རྐྱེན་བཟོ་ཡ་སོགས། ད་དེར་གལ་སྲིད་ཤོད་སྟངས་མང་པོ་ཅིག་གཟབ་གཟབ་མ་བྱས་ན། ང་ཚོ་ཨ་ད་བར་དུ་བཙན་བྱོལ་བ་འབུམ་གཅིག་ལྷག་ཆིག་འབུམ་ལྔ་ཁྲི་ཅིག་ཡོད་བསྡད་པ་རྡོག་ལ་འགྲིལ་བསྡད་པ་འདི་ད་རིམ་པས་རིམ་པས་ཀྱི་དཔེ་ག་སོང་རེད། ར་ཕོ་ཁ་ལུག་ཟེར་ཡ་འདི་སོགས་ལ་ཡོང་ཡག་གི་ཉེན་ཁ་འདུག་ད་འདི་ཚང་མ་ལ་བསམ་ཏན་ཏན་བཏང་ན་མ་གཏོགས་ཤེས་སོང་། ང་ད་ལན་མཁན་ཡོད་མ་རེད། ང་དགོངས་པ་ཞུས་ཚར་རེད། རེད་དེ་ཡིན་ནའི་ལོ་76་སླེབས་བར་དུ་ད་ག་སོགས་འགན་ཞིག་འཁྱེར་བའི་མི་ཞིག་གིས་ད་རྒན་ཡོལ་བྱས་བསྡད་བསྡད་པའི་ཁ་ཐུག་ལ་སྐྱོན་མཐོང་པ་དེ་ཡང་སོ་སོའི་ངོས་ནས་ང་བོད་སྤྱི་འབངས་མི་ཞིག་རེད་ལ་མི་སྤྱིའི་དོན་དག་བཤད་ཡག་གི་ཐོབ་ཐང་ཡོད་རེད། དེ་འདྲ་ཡིན་དུས་ངས་དེ་བཤད་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཁྱེད་རང་ཚང་མ་ལོག་ཤེས་སོང་། དེ་ལ་དྭགས་ས་ཁུལ་ལ་ཡོད་མཁན་ཁྱེད་རང་མི་མང་ཚོ་རེད། ཨ་ནི་ལྷག་པར་སློབ་ཕྲུག་ཚོ་རེད། ཁྱེད་རང་ཚང་མ་ལོག་ད་དེ་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་ཆ་ཚང་རྟོགས་པ་བྱ་ཡ་དེ་གལ་ཆེན་པོ་ཡིན་དུས་ངས་དེར་དེ་གསལ་བཤད་ཞིབ་ཕྲ་ཞིག་གསལ་བཤད་བྱ་ཡ་དེ་གནས་ཚུལ་འདུག་སེ།